འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ས་བསྒྲགས་གནམ་བསྒྲགས་ལྟ་བུ་གི་གནས་ཚུལ་དེ་འདྲ་ཡིན་ན། ད་སྔོན་མ་ནས་མང་པོ་ཅིག་གིས་དོ་སྣང་བྱེད་ས་དེ། ད་ཨི་རན་དང་ཨ་མི་རི་ཀ་གཉིས་བར་དུ་གི་ད་སྔོན་འགྲོ་གི་ཚུལ་དུ་ཟེར་ན་མི་འདུག་ཡང་ན་གོ་རྟོགས་ཀྱི་ཚིག་ཐོ་འདི་ལ་དངོས་སུ་མཚན་རྟགས་འཇོག་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་མཚན་རྟགས་འཇོག་པ་འདི་གི་ཁྲོད་ནས་ད་ལྟ་བཤད་རྒྱུ་ཅན་གྱི་མང་པོ་ཅིག་གིས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་དེ་ཨི་རན་ལ་རྒྱལ་ཁ་ཐོབ་རྒྱུ་དང་ཨ་མི་རི་ཀ་ལ་གྱོང་ཆེན་པོ་རག་རྒྱུ། དེ་ལྟར་ནང་ལོགས་ནས་ཨ་མི་རི་ཀ་ལ་སྐྱོན་ཆེ་ཤོས་བདུན་འདྲ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་གོང་ཞུས་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཡུན་རིང་ད་ཅིག་ཁོ་གཉིས་བར་དུ་གྲོས་མོལ་དང་དེ་འདྲ་བྱས་པའི་གི་མཐའ་མ་དེ་ལ་ད་གོ་རྟོགས་ཚིག་ཐོ་ཟེར་རྒྱུ་འདི་ལ། Memorandum of Understanding ལབ་ཡ་འདི་ལ། འདི་གི་ཡིག་ཆ་འདི་ལ་ད་དངོས་སུ་མཚན་རྟགས་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་མཚན་རྟགས་བཀོད་རྒྱུ་དེ་འདྲ་ཡིན། ད་སྔོན་མ་ནས་གནས་ཚུལ་མང་པོ་ཅིག་ཕྱོགས་ནས་ད་དངོས་སུ་བྱུང་ཐུབ་རྒྱུ་དེ་ད་དེ་རིང་བྱུང་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཆ་ད་དངོས་གནས་བྱས་ན་ཕྱི་ཟླ་6་པའི་གི་ཚེས་པ་19་ཟེར་བཤད་ནས། ད་དེ་ཤར་ནུབ་གཉིས་ཀྱི་དུས་ཚོད་དེ་དུས་ཚོད་མི་འདྲ་བ་ཡོད་བསྡད་པའི་གི་དེའི་གི་རྐྱེན་རེད་བསྡད་པ་ཟེར་གི་རེད་བ། གང་ལྟར་ཨ་ནི་གི་ད་ཡིག་ཆ་འདི་ལ་ཨ་ནི་མཚན་རྟགས་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་མཚན་རྟགས་བཀོད་མཁན་འདྲ་ཡིན་ན། ད་སྔོན་མ་གནས་ཚུལ་མང་པོ་ནང་ཐོན་གྱི་ཅི་རེད་ཟེར་ན། ཨ་མི་རི་ཀ་ཕྱོགས་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་དེ་དང་། དེ་བཞིན་གྱི་ཨ་ནི་ཨི་རན་གྱི་ཡིན་ན། ཨི་རན་གྱི་མཚན་རྟགས་རྒྱག་མཁན་དེ་ད་ཁོ་རང་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ་ག་ལི་བཱབ་ལབ་ཡ་འདི་གིས་རྒྱབ་རྒྱུ་རེད་ཟེར་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་ལེ་རེད། དེ་རྒྱལ་ས་ས་ཆ་དེ་འདྲ་ཡིན་ན་སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལབ་ཡ་འདིའི་ནང་ལོགས་ཡིན་ཚུལ་གནས་ཚུལ་མང་པོ་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དངོས་སུ་མཚན་རྟགས་རྒྱབ་རྒྱུ་དེ་ནི་དངོས་གནས་སྟངས་དེ་ཚོ་ཅི་ཡང་བདེན་པ་མ་ཡིན་པ་འདྲ་ཅིག་མཐའ་མ་དེ་ལ་ད་གནས་ཚུལ་མཚན་རྟགས་རྒྱག་རྒྱུ་གནས་ཚུལ་དེ་དང་འབྲེལ་བའི་ཐོག་ཐོན་བསྡད་རྒྱུ་ཅི་རེད། མཚན་རྟགས་རྒྱབ་རྒྱུ་དེ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དང་། དེ་ནས་ཨི་རན་གྱི་ཡིན་ན་ཨི་རན་གྱི་སྲིད་འཛིན་མ་སུ་ཌ་ལབ་ཡ་འདི་གཉིས་ཀས་ཨ་ནི་ཅིག་དངོས་སུ་མཚན་རྟགས་རྒྱག་ཡོད་པ། མཚན་རྟགས་རྒྱག་རྒྱུ་དེ་འདྲ་ཡིན་ན་ས་ཆ་གཅིག་ལ་འཛོམས་ནས་རྒྱག་རྒྱུ་མ་ཡིན་པ་བྱས། རང་རང་སོ་སོ་ས་ཆ་ག་ན་ཡོད་ན་འདི་ནས་རྒྱག་དཔེར་ན་ཆ་བཞག་ན་ཌོ་ནལ་ཊམ་དེ་ད་ལྟ་ཧྥ་རན་སི་ལ་ཡོད་བསྡད་པའི་གི་གནས་ཚུལ་མི་རེད། དེ་G7་ཚོགས་འདུ་སོགས་དེ་ཡིན་ཙམ་པ་དེ་ནས་ཁོ་གིས་རྒྱག་རྒྱུ་དང་། དེ་ནས་ཨི་རན་གྱི་ཡིན་ན་སྲིད་འཛིན་གྱི་ལས་ཁུངས་ནང་ལོགས་ནས་མཚན་རྟགས་རྒྱག་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ཡིན་དུས་ཙམ་པ་ད་མཚན་རྟགས་རྒྱག་རྒྱུ་འདི་འདྲ་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ནང་ལོགས་ནས་ཨ་ནི་དམིགས་བསལ་གྱི་གནད་ཡོད་མི་སྣ་མང་པོ་གི་དེ་ལ་གླེང་གཞི་ཆེན་པོ། ལྷག་པར་དུ་ཤེས་ཡོན་པ་གི་སྡེ་ནང་ལོགས་ནས་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་པ་ཤེས་བསྡད་ཀྱི་འདུག་དེ་ཅི་རེད་ཟེར་དུས་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ཨི་རན་དང་མཉམ་དུ་ལས་གྲོས་མཐུན་གྱི་མཚན་རྟགས་རྒྱག་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་ད་འགའ་རེ་གི་ཡིན་ན་ཨ་མི་རི་ཀ་ལ་གྱོང་ཆེན་པོ་ཅིག་རག་ཚུལ། དེ་ཕམ་ཁ་ཆེན་པོ་ཅིག་ཡིན་ཚུལ་བཤད་བསྡད་མཁན་དེ་འདྲའི་མང་པོ་ཡོད་པ་ཤེས་བསྡད་ཀྱི་འདུག་དཔེ་འདྲ་ཆ་བཞག་པ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ད་ཁོ་རང་སྐབས་དང་པོ་གི་ཨ་མི་རི་ཀ་གི་སྲིད་འཛིན་བྱས་པའི་སྐབས་སུ་ལ་ཨ་ནི་ཁོ་རང་གི་སྐབས་དེ་ལ་ད་སྲིད་འཛིན་གཞོན་པ་དེ་འདྲའི་གི་ཡིན་ན་ཨ་ནི་ཅིག་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཧ་ཅང་ཆེན་པོ་བྱས་ནས། དེ་འདྲ་ཡིན་ན་ཅིག་རང་བཞིན་གྱི་ད་ག་རེ་ལབ་དགོས་རེད། ཨ་མི་རི་ཀ་གི་ཅིག་ཕམ་ཁ། ཡང་ན་ལག་ལེན་མ་བྱུང་བ་གི་གནད་དོན་ཅིག་རེད་ཟེར་རྒྱུ་གི་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ཡང་འགའ་རེ་གི་ཡིན་ན་ཅིག་ད་རེས་ཀྱི་གནད་དོན་དེ་དམག་འཁྲུག་དངོས་སུ་མཇུག་སྒྲིལ་རྒྱུ་ཕུགས་རྒྱང་རིང་པོ་ལ་ཡིན་ན་དགེ་མཚན་ཆེ་ཚུལ་བཤད་བསྡད་མཁན་གི་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་པ་ཡིན་ན་མང་ཉུང་ནས་བལྟ་བ་ཡིན་ན་མང་བ་ར་ཅིག་གི་སྐྱོན་བརྗོད་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་གི་མངོན་གསལ་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་རེས་ཀྱི་ཁོ་གཉིས་བར་དུ་མཚན་རྟགས་འཇོག་པའི་གི་གོ་རྟོགས་མཚན་ཐོ་འདི་ཚིག་ཐོ་འདི་གི་ནང་ལོགས་ནས་ད་ཨ་མི་རི་ཀ་ལ་གྱོང་ཆེ་བའི་གི་ཨ་ནི་སྐྱོན་ཆ་འདྲ་མ་སོང་ན་ཆེ་ཁག་བདུན་འདྲ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙམ་པ་ད་རེ་རེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན་གནད་འགག་ཆེན་པོ་འདུག་བསམ་བསམ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ཅིག་ད་རེས་ཀྱི་མཚན་རྟགས་འཇོག་པ་འདི་ནང་ལོགས་ནས་ཨ་ནི་ཅིག་ཨི་རན་གྱི་ཡིན་ན་ཁོ་རང་ཚོ་གི་ཡིན་ན་ཅིག་རྒྱལ་ཁ་ཆེན་པོ་ཅིག་ཐོབ་སོང་ཟེར་ཡ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ཡིག་ཆ་ཡིན་པ་དང་། འདི་ནི་ཨི་རན་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་རྒྱལ་ཁ་ཆེན་པོ་ཅིག་ཡིན་ཚུལ་ལ་ཁོ་རང་ཚོ་གི་དེ་འདྲའི་འབོད་སྒྲ་སྒྲོག་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ཨ་ནི་ཅིག་ཨ་རི་ལ་གྱོང་ཆེ་བའི་སྐྱོན་ཆ་བདུན་ནང་ལོགས་ནས་བཤད་པ་ཡིན་ན། ད་དེ་རང་བཞིན་གྱི་ཨི་རན་ཁོ་རང་ཚོ་རྒྱལ་ཁ་ཡིན་ཚུལ་བཤད་བསྡད་པའི་གི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་དེ་དང་པོ་དེ་ཅི་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་གྲོས་མཐུན་འདི་ལ་མཚན་རྟགས་འཇོག་པའི་སྐབས་སུ་ལ་འདི་ནང་ལོགས་ལ་ཨ་མི་རི་ཀ་དང་ཨི་རན་གཉིས་གཅིག་པོ་ཙམ་མ་ཟད་པའི་གི་འདི་ནང་ལོགས་ལ་སྐད་ཆ་བཤད་རྒྱུ་དེ་སྔོན་མ་བཤད་རྒྱུ་ཅི་རེད་ཟེར་ན་ཨི་ཟི་རལ་ཚུད་ཡོད་པ་དང་། དེ་བཞིན་གྱི་ཅིག་ཨ་ནི་ད་ལྟ་དམག་འཁྲུག་རྒྱག་བཞིན་པའི་གི་ལེ་པ་ནོན་ལ་ཡོད་པའི་གི་ཧ་ཟི་བོ་ལ། ད་ལེ་པ་ནོན་དེ་ཚུད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མི་རེད། ཡིན་པ་ཡིན་ནའི་འདི་ནང་ལོགས་དངོས་སུ་ཅི་ཟེར་རུང་མཚན་རྟགས་བརྒྱབ་ནས་འདི་ནང་ལོགས་ལ་ ཨི་ཟི་རལ་དང་ལེ་པ་ནོན་གཉིས་ཀ་མིང་རྩ་བ་ཉིད་ནས་བཀོད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་མ་ཟད། ཁོང་གཉིས་ཀྱི་དམག་འཁྲུག་རྒྱག་རྒྱུ་འདིའི་གི་མཚམས་ཅི་ཟེར་གི་རེད་བ། ཅིག་མཚམས་འཇོག་བྱེད་རྒྱུ་གི་དུས་ཡུན་འདྲ་ངེས་ཅན་ཟེར་ན་མི་འདུག་དེ་འདྲ་གང་ཡང་ཅིག་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཀྱི་འདུག་དེ་ཡིན་ཙམ་པ་ད་གྲོས་མཐུན་ག་རེ་ཞིག་བཞག་པ་ཡིན་ན་དེའི་གི་ལོ་ཚིགས་ག་འདྲ་ཡིན་ན་དེ་ངེས་ཅན་ཅིག་མེད་པ་ཡིན་ན། ཨ་ནི་གྲོས་མཐུན་ཅི་འདྲ་ཅིག་བཞག་པ་ཡིན་ན་དེའི་ངེས་གཏན་ཡོང་རྒྱུ་ཟེར་ནས་ཧ་ཅང་གི་ཁག་པོ་ཆགས་འགྲོ་གི་གནད་དོན་ཅིག་རང་བཞིན་རེད། འདི་སྐྱོན་ཆ་ཆེན་པོ་ཅིག་ཅི་ཟེར་གི་རེད་ཅིག་རེད་བསྡད་པ་དེ་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཅི་ཟེར་གི་རེད་ཅིག་ད་རེས་ཀྱི་ད་ཅིག་ཁོ་གཉིས་བར་གྱི་གོ་རྟོགས་ཚིག་ཐོ་འདི་ལ་མཚན་རྟགས་རྒྱག་རྒྱུ་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་སྐྱོན་ཆ་ཆེན་པོ་དེ་ག་རེ་རེད་ཟེར་ཙམ་པ་འདི་གི་ཁྲོད་ནས་ཨི་རན་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ཁེ་ཕན་འདྲ་མ་སོང་ཆེན་པོ་ཅིག་རག་གི་ཡོད་ཚུལ་ཟེར་ཡོད་ཀྱི་རེད་བ། རྒྱུ་མཚན་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་འདི་ནང་ལོགས་ལ་དམིགས་བསལ་གྱི་དུས་ཚོད་ངེས་ཅན་ག་རེ་ཡིན་མིན་འདི་ཨི་ཟི་རལ་དང་ལེ་པ་ནོན། ལེ་པ་ནོན་ཡིན་ན་ད་གཙོ་བོ་དེ་ཧེ་ཛ་བོ་ལ་ཟེར་དྲག་ཤོས་མང་པོ་འདི་རེད། འདི་དུས་འདི་གི་ཡིན་ན་མ་འོངས་པ་ལ་ཅིག་དྲག་རྒོལ་བྱེད་རྒྱུ་དང་འདི་འདྲ་གི་ཐོག་ལ་རང་བཞིན་གྱི་ཅིག་སྐད་ཆ་བཤད་ན་བཤད་ཡག་གི་ད་དམིགས་བསལ་གྱི་ཡང་གོ་སྐབས་འདྲ་མ་སོང་ན་ཡོད་བསྡད་པའི་གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་ཚུལ་གྱི་འདི་སྐྱོན་ཆ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་གཞན་པ་སྐྱོན་ཆ་གཅིག་དེ་ག་རེ་ཟེར་དུས་གཞན་པ་སྐྱོན་ཆ་གཅིག་འདྲ་དེ་ན་ད་ཉི་མ་60་རིང་ལ་ཨ་ནི་ཁོ་གཉིས་བར་གྱི་ད་ད་ལྟ་ཅི་ཟེར་དགོས་ཀྱི་གནད་དོན་སེལ་མ་ཚར་གྱི་དེ་ཚོ་སེལ་རྒྱུ་ལ་ཨ་ནི་ཉི་མ་60་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ན་རེད་མ་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་མཁས་པ་མང་པོ་བཤད་སྲོལ་བྱས་པ་ཡིན་ན་ཉི་མ་60་ནང་ལོགས་ལ་གནས་ཚུལ་ཚང་མ་ཐག་གཅོད་འོང་ཐུབ་ཀྱི་ཟེར་རྒྱུ་དེ། རྩ་བ་ཉིད་ནས་དངོས་དོན་དང་མ་འབྲེལ་བའི་གནད་དོན་གྱིས་མ་གཏོགས་གཞན་པ་གང་ཡང་མེད་ཚུལ་དེ་འདྲ་གི་བཤད་བསྡད་མཁན་ཆགས་དེ་ཆགས་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཉི་མ་60་གི་འདི་གི་ནང་ལོགས་ཆེས་མཐའ་མའི་ཁོ་རང་ཚོ་གི་གནད་དོན་ཐག་མ་ཆོད་ཡ་དེ་ཚོ་ཨ་ནི་ཅིག་ད་ཐག་གཅོད་བྱེད་རྒྱུ་ཟེར་ཡ་དེ་ད་དཀའ་ལས་ཁག་པོ་ཡིན་པ་གི་རྒྱུ་མཚན་ནང་ལོགས་ནས་ད་ག་རེ་རེད་ཟེར་དུས་ཙམ་པ་ད་གཅིག་དེ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གི་ཉེས་ཆད་མང་པོ་ཞིག་བཀལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། སེང་ཤན་སི་ལབ་ཡ་འདི་ཡིན་ཙམ་པ་ད་འདི་ཚོ་རེད་དེ་ཨ་ནི་ཆག་ཡང་གཏོང་རྒྱུ་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་ཚོ་ཆག་ཡང་གཏོང་དགོས་ན་ཨ་མི་རི་ཀ་སྲིད་གཞུང་གཅིག་པོ་ཙམ་མ་ཡིན་པ་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་མི་སྒེར་ཕྱུག་བདག་དེ་འདྲ་རེད། ཚོགས་པ་ཆེན་པོ་དེ་འདྲ་ཡིན་ན་རེད། ཡང་ན་སྡེ་ཁག་དེ་འདྲ་རེད། དེ་འདྲ་མང་པོ་ཅིག་མཉམ་དུ་ཚུད་དུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ལ་ཡོངས་གྲགས་ཐོག་ནས་ད་སི་ཊེག་ཧོལ་ཌར་ལབ་འདུག་བ། དེ་ནང་ལོགས་ད་མི་སྒེར་ཡིན་ན་ཆོག་འདུག་དེ་ནས་སྡེ་ཁག་ཆུང་ཆུང་ཡིན་ན་ཆོག་འདུག་ཡང་ན་ཚོགས་པ་ཆེན་པོ་དེ་འདྲ་ཡིན་ན་ཆོག་འདུག་འདི་ཚོ་ཚང་མ་ད་ཨི་རན་གྱི་ད་ལྟ་གི་ཨ་ནི་ཅིག་ཉེས་ཆད་བཀལ་རྒྱུ་དེ་ཚོ་ལ་ཚུད་དུ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་འབྲེལ་བ་ཡོད་པ་དེ་ཡིན་ཙམ་པ་ད་དེ་འདྲའི་མ་ཉེས་ཆད་ཆག་ཡང་གཏོང་དགོས་ན་འདི་ཚོ་ཚང་མ་མཉམ་དུ་འབྲེལ་བ་བྱེད་དགོས་ཡོད་རེད་བ། འདི་ཚོ་ཚང་མ་མཉམ་དུ་འབྲེལ་བ་བྱེད་པ་མ་ཟད་སྐད་ཆ་བཤད་དུས་ཡུན་གཏོང་དེ་འདྲ་བྱེད་དགོས་དུས་འདི་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་ཅིག་གྲངས་ཀ་མང་པོ་ཅིག་ཡིན་ཚར་དུས་འདི་འདྲའི་ནང་ལོགས་ཡོང་ཐབས་མེད་རྒྱུ་གི་དེ་འདྲ་གི་སྐད་ཆ་ཅིག་བཤད་ཡོང་གི་འདུག་སྐད་ཆ་གཉིས་པ་དེ་ཅི་རེད་ཟེར་ཙམ་པ་སྐད་ཆ་གཉིས་པ་དེ་འདྲ་ཡིན་ན་ད་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་གྱི་ལས་གཞི་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་འཛམ་གླིང་རྒྱལ་སྤྱི་གི་རྡུལ་ཕྲན་གྱི་བརྟག་དཔྱད་ཁང་ཟེར་ན་འགྲིག་གི་མི་འདུག International Atomic Energy Agency ལབ་ཡ་འདི་གི IAEA ལབ་ཡ་འདི་གི་ཡིན་ན་དེ་འདྲ་གི་ཐོག་ལ་ཁོ་རང་ཚོ་གི་ཞིབ་བཤེར་བྱེད་ཡ་ལ་བརྒྱུད་རིམ་གྱི་བརྒྱུད་རིམ་དེ་ལ་བལྟ་རྒྱུ་ལ་དུས་ཚོད་ངེས་ཅན་དགོས་ཡོད་རེད་བ། དེ་ཡིན་ཙམ་པ་འདི་ཚོ་ཆ་ཚང་བྱེད་ཐུབ་རྒྱུ་ལ་ཉི་མ་60་ནང་ལོགས་ནས་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་འདི་ཏན་ཏན་རྗེས་ལུས་ཐེབས་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་འདིའི་དངོས་དོན་དང་རྩ་བ་ཉིད་ནས་མི་མཐུན་པའི་གི་གནད་དོན་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཀྱི་འདུག་དེ་དང་མཉམ་དུ་ལས་དམིགས་བསལ་གཅིག་དེ་ག་རེ་ཟེར་དུས་ཉི་མ་60་འདི་གི་ནང་ལོགས་ལ་ཁོ་གཉིས་བར་མེ་འཕེན་མཚམས་འཇོག་བྱས་ད་གནད་དོན་དེ་ཚོ་ཚང་མ་སེལ་རྒྱུ་ཟེར་དུས་འདིའི་གི་ཐོག་ནས་ཕྱོགས་གཅིག་ནས་ཨི་རན་གྱི་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱེད་རྒྱུ་གི་གནད་དོན་བྱས། ཕྱོགས་གཞན་གཅིག་ནས་ཁོ་རང་ཚོ་གི་གོ་སྐབས་འདི་ཟིན་ནས་ཉི་མ་60་རིང་ན་གཅིག་ནས་བཤད་ན་ཐུང་ཐུང་། ད་ལྟ་གི་གནད་དོན་དེ་འདྲའི་ཐག་གཅོད་བྱེད་དགོས་ན་ཐུང་ཐུང་རེད་དེ། ཡིན་ནའི་ཕྱོགས་གཞན་ཞིག་ནས་བཤད་ན་ཟླ་བ་གཉིས་ཙམ་ཟེར་དུས་མང་པོ། དེ་ཡིན་དུས་ཙམ་པ་འདིའི་གི་དུས་ཡུན་འདི་ཨི་རན་གོ་སྐབས་ཟིན་ནས་དེ་གི་བར་ལ་ཁོ་རང་ཚོ་གི་དམིགས་བསལ་གྱི་གོ་མཚོན་དེ་འདྲ་ཐོན་སྐྱེད་བྱེད་རྒྱུ་གི་ཨ་ནི་ཅིག་རང་བཞིན་གྱི་གོ་སྐབས་བཟང་པོ་ཅིག་ཐོབ་ཀྱི་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གསུམ་པ་སྐྱོན་ཆ་དེ་ག་རེ་རེད་ཟེར་ཙང་གསུམ་པ་སྐྱོན་ཆ་འདི་ནང་ལོགས་ལ་དམིགས་བསལ་བྱུང་ཡོད་པ་དེ་ད་གཙོ་བོ་འདྲ་ཡིན་ན་ཚིག་ཐོ་འདི་ཚོ་ཨ་མི་རི་ཀ་གི་གཙོ་བོ་འདོད་པ་ཇི་བཞིན་དེ་བྱས་པའི་གི་ད་དེ་འདྲ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ནི་འདི་ནང་ལོགས་ག་རེ་བཀོད་པ་སྐྱོན་ཆ་དེ་རང་བཞིན་གྱི་ཨ་མི་རི་ཀ་གི་ཐོག་ལ་སླེབས་ཡོང་གི་ཡོད་རེད། དེ་གཙོ་བོ་དེ་ཨ་མི་རི་ཀ་གི་ཨ་ནི་ཅིག་འདོད་པ་ཇི་བཞིན་གྱི་ཚིག་ཐོ་འདི་བཟོས་པའི་གི་དེ་འདྲ་གི་གནས་ཚུལ་རེད་ན་རེད་མ་རེད། དེ་ཡིན་ཙམ་པ་ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལབ་ཡ་འདི་ཨ་ནི་ཅིག་སུ་གི་སྟངས་འཛིན་བྱེད་ཀྱི་ཡིན་མིན་མ་འོངས་པ་ཟེར་གྱི་དེ་གི་ལན་རྩ་བ་ཉིད་ནས་འདི་ནང་ལོགས་གསལ་ཁ་མེད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་འདི་རང་བཞིན་གྱི་རྙོག་དྲ་ཅིག་ཆགས་ཀྱི་ཡོད་པ། ད་དེ་སྒོ་ཤར་དུ་བཤད་ནས་ད་ལྟ་གི་ཨི་རན་གྱི་སྟངས་འཛིན་བྱེད་བསྡད་པ་འདི་སྒོ་ཤར་དུ་བཤད་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཕར་ཚུར་ཤར་གཏོང་བྱེད་རྒྱུ་ཟེར་དེ་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་མ་འོངས་པ་ལ་འདི་སྟངས་འཛིན་སུ་གིས་བྱེད་རྒྱུ་ཡིན་མིན་ཟེར་རྒྱུ་དེ་ ཨ་ནི་ཚིག་ཐོག་ནང་གསལ་ཁ་མེད་པ། ད་དེ་ལ་ལན་མེད་ཚར་དུས་འདི་རང་བཞིན་གྱི་ཡང་གནད་དོན་གཅིག་གསལ་པོ་གཅིག་གསར་པ་གཅིག་ཆགས་ཡོང་གི་ཡོད་རེད་བ། དེ་ཙམ་མ་ཟད་པའི་གི་ད་ཆུ་ཚོད་འགའ་གོང་ལ་གསར་འགྱུར་ནང་ལོགས་ཐོན་བསྡད་པ་གནས་ཚུལ་གཅིག་ཅི་རེད་འདུག་ཟེར་ཙམ་པ་ཨི་རན་གྱི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ག་ལི་བྷ་ཧྥ་ལོ་ཡ་རྒད་པོ་འདི་གི་ཡིན་ན་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་དང་འབྲེལ་བའི་ཐོག་ནས་ཁོ་སྐད་ཆ་ཅིག་བཤད་ཡོད་པའི་གནས་ཚུལ་ཆགས་བསྡད་འདུག་དེ་ལྟར་ནང་ལོགས་ཁོ་གི་གནས་ཚུལ་བཀོད་པར་བལྟ་བ་ཡིན་ན་ཨ་ནི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་ངེས་པར་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་འདི་ཚོ་གི་སྟངས་འཛིན་བྱེད་དགོས་ཡ་ཅིག་ཆགས་ཡོད་རེད། ཅི་ཕྱིར་ཟེར་ན་ཁོ་རང་ཚོ་དང་ཐད་ཀར་འབྲེལ་བ་མ་ཟད་ཁོ་རང་ཚོ་གི་མཚོ་ངོགས་རེད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཁོ་རང་ཚོ་ལ་རང་བཞིན་གྱི་འགན་འཁྲི་ཡོད་རེད་ཟེར་ནས་གང་ལྟར་དེ་འདྲ་ཅིག་སྐད་ཆ་བཤད་ཡོང་དུས། དེ་ཡིན་ཙམ་པ་དེ་ཚོ་ལ་བལྟ་བ་ཡིན་ན་འདིའི་གི་སྟངས་འཛིན་བྱེད་རྒྱུ་དེ་ཨི་རན་དང་དེ་བཞིན་གྱི་ཕར་ནང་ལ་ཡོད་པའི་གི་རྒྱལ་ཁབ་འདི་ཚོ་ལ་ད་རྒྱལ་ཁབ་གཞན་པ་ཚོས་བཤད་ག་བཤད་རྒྱུ་རེད་མ་གཏོགས་རྡོག་རྡོག་ཨི་རན་ཁོ་རང་ཚོ་གི་སྟངས་འཛིན་བྱེད་རྒྱུ་གི་དམིགས་བསལ་གྱི་རྣམ་འགྱུར་ཆེན་པོ་བསྟན་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་བཞི་པ་དེ་གཤམ་ཆ་དེ་ག་རེ་རེད་ཟེར་དུས་ཙམ་པ། ད་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་མ་འོངས་པ་ལ་སུ་གིས་སྟངས་འཛིན་བྱེད་ཀྱི་ཟེར་དེ་ལ་གསལ་ཁ་མེད་པའི་གི་གནད་དོན་ཅིག་རེད། གནད་དོན་གཉིས་པ་དེ་འདྲ་ཡིན་ན་ཨ་ནི་མ་འོངས་པ་ལ་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་ཨ་ནི་ཅིག་འཛམ་གླིང་གི་ད་ཚོང་འབྲེལ་གྲུ་གཟིངས་ཚོ་ཕར་ཚུར་བརྒལ་བའི་སྐབས་སུ་ལ་ཨ་ནི་འདི་ལ་ད་ཆི་ཟེར་དགོས་ཚད་གཞི་ངེས་ཅན་གྱི་གླ་ཆ་གང་འདྲ་ལེན་གྱི་ཡོད་མེད་ཟེར་རྒྱུ་དེ་འདྲ་གི་གླ་ཆ་ལེན་གྱི་ཡིན་དང་མིན་ཟེར་རྒྱུ་དེ་ཚོ་ཡི་རྩ་བ་ཉིད་ནས་གསལ་ཁ་མེད་པ། དེ་འདྲ་ཅིག་རེད་ཡོང་དུས་འདིའི་གླ་ཆ་ལེན་གྱི་ཡིན་ཟེར་རྒྱུ་གི་དེ་འདྲ་གི་ལེན་གྱི་སླེབས་ཡོང་པ་ཡིན་ན་དེ་ལ་ཨ་ནི་ཟད་ས་རྩ་བ་ཉིད་ནས་མེད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་ཚིག་ཐོ་ནང་ལོགས་དེ་འདྲའི་ཆི་ཟེར་དགོས་གླ་ཆ་མི་ལེན་རྒྱུ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་གསལ་པོ་བཀོད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་གླ་ཆ་ལེན་རྒྱུ་གི་དེ་ཡང་སྲིད་པའི་གི་གནད་དོན་ཅིག་རང་བཞིན་ཆགས་ཡོང་དུས་དེ་རང་བཞིན་གྱི་ཡང་གནས་ཚུལ་གསར་པ་ལེན་རྒྱུ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་ཁ་མི་གསལ་ཡག་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་ཨ་ནི་ཅིག་དེ་དང་འབྲེལ་བའི་གི་ད་ལྟ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཕར་ཚུར་བརྒལ་བའི་སྐབས་སུ་ལ་བརྒལ་བའི་གི་བརྒྱུད་རིམ་གི་ད་ལམ་ལུགས་ཅིག་ཡོད་རེད་བ། ཁྲིམས་དང་སྒྲིག་གཞི་ཟེར་ཡ་ཅིག་འདི་ཚོ་གི་ཡིན་ན་ཨ་ནི་ཞིབ་ཕྲ་གང་ཡང་ཅིག་ད་ལྟ་གསལ་ཁ་མེད་རེད་བ་ཟེར་གི་རེད་བ། ད་ལྟ་ཚིག་ཐོ་ནང་དེ་འདྲ་ཡིན་དུས་དེ་ཚོ་རང་བཞིན་གྱི་ཡང་གླེང་གཞི་ཆེན་པོ་ཅིག་ཆགས་རྒྱུ་གི་གནད་དོན་ཡོད་དེ་བའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ལྔ་པ་དེ་ཅི་རེད་ཟེར་ཙམ་པ་ལྔ་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་ལ་ད་རེས་ཀྱི་ཚིག་ཐོ་འདི་གི་ནང་ལོགས་ནས་ཧ་ཅང་ཧ་ཅང་གི་ཨ་ནི་ཅིག་ཁེ་ཕན་ཆེན་པོ་ཅིག་རག་ཡོད་ཟེར་དེ་རེད་འདུག་ད་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཅིག་ཚིག་ཐོ་ནང་ལ་ཡོད་པ་ནང་བཞིན་གྱི་ཨི་རན་ལ་ཨ་ནི་ཅིག་ཁོ་རང་ཚོ་གི་འཛུགས་སྐྲུན་བསྐྱར་དུ་བྱེད་ཡག་གི་ཆེད་དུ་ད་ཆི་ཟེར་དགོས་རེད། གུན་གསབ་ཚུལ་དུ་ཨ་མི་རི་ཀ་དང་དེ་བཞིན་གྱི་ད་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཟེར་སུ་ལ་གོ་བ་ཡིན་ཧ་གོ་མ་རེད། ད་མཐུན་ཕྱོགས་རྒྱལ་ཁབ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཡོད་མཁན་ཟེར་གི་ཡོད་རེད་དང་། ཡང་ན་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ཟེར་གི་ཡོད། ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་ཨ་མི་རི་ཀ་གི་ཆེད་དུ་ཨི་རན་ལ་ཨ་ནི་ཅིག་གུན་གསབ་སྤྲད་ཟེར་གྱི་དེ་མི་སྲིད་པ་ཅིག་གནད་དོན་ཆགས་འདུག་རྒྱུ་མཚན་ཅི་རེད་ཟེར་ན་དེ་དམག་འཁྲུག་འདི་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གསུམ་གྱི་རེད་མ་གཏོགས་པའི་དེ་ཡུ་རོབ་རྒྱལ་ཁབ་ལ་འབྲེལ་བ་མེད་པའི་གནད་དོན་ཅིག་རང་བཞིན་ཆགས་འདུག་འབྲེལ་བ་མེད་པ་ཅིག་ལ་ཁོ་རང་ཚོ་གིས་གུན་གསབ་སྤྲད་གི་མ་རེད་བ། དེ་གུན་གསབ་སྤྲད་རྒྱུ་དེ་ཧ་ཅང་གི་ཕོན་ཆེན་པོ་རེད་མ་གཏོགས་པའི་གི་གོ་རྡོག་བརྒྱ་ཉིས་བརྒྱ་དེ་འདྲ་ནི་རེད་ནི་རེད་མ་རེད། དེ་གཅིག་རེད། གནས་ཚུལ་གཞན་པ་དེ་ཅི་རེད་ཟེར་ན། ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་དེ་ཚོ་རེད་པས་ཟེར་དུས་དེ་ལ་དོགས་གཞི་ཆེན་པོ་ཞིག་རྒྱུ་མཚན་ཅི་རེད་ཟེར་ན། ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་ཡིན་ན་རང་བཞིན་གྱི་ལྟོ་གོས་ཆེན་པོ་ཞིག་གཏོང་ཚར་ལ་ཁོ་རང་ཚོ་ལ་གྱོང་རག་བསྡད་ཡོད་རེད། ད་ལྟ་ཨི་རན་གྱི་དྲག་རྒོལ་བྱས་ནས། དེ་ཙམ་པ་གྱོང་རག་མཁན་གཅིག་གིས་གྱོང་རག་མཁན་གཅིག་གིས་གཞན་པ་ཨི་རན་ལ་ཨ་ནི་ཅིག་གུན་གསབ་སྤྲད་རྒྱུ་ཟེར་ཡ་དེ་ཡང་ཡོང་མི་སྲིད་པ་གི་གནད་དོན་ཆགས་བསྡད་པ་ཡིན་པ་ཡིན་ནའི། ཨ་ནི་ཁོ་རང་ཚོ་གི་ཚིག་ཐོག་ལ་བཀོད་རྒྱུ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་དང་ཨ་ནི་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཟེར་ནས་དེ་འདྲ་ཅིག་བཀོད་བཞག་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་མཐུན་ཕྱོགས་རྒྱལ་ཁབ་སུ་རེད་ཟེར་རྒྱུ་དེ་ད་ལྟ་ཁ་གསལ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ལ་མ་ལྟོས་པ་གང་ལྟར་ཨ་མི་རི་ཀ་གི་གཙོ་བོ་ཨི་རན་ལ་གུན་གསབ་སྤྲད་རྒྱུ་དེ་ཨ་སྒོར་ཐེར་འབུམ་300་ཐམ་པ་སྤྲད་རྒྱུ་ཞེས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ཨ་སྒོར་ཐེར་འབུམ་300་ཐམ་པ་ཟེར་དུས་ཙམ་པ་ཧ་ལས་པ་གི་ཕོན་ཆེན། ཕོན་ཆེན་སྤྲང་མོ་ཅིག་ཡིན་དུས་འདིའི་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཨི་རན་ནང་ལོགས་ལྟོ་གོས་གཏོང་བ་འདི་ལས་ཀྱང་ཧ་ཅང་གི་ཨ་ནི་ཅིག་མང་བ། ད་ཨི་རན་ལ་ཨ་ནི་ཅིག་གུན་གསབ་རག་གི་ཡོད་ཚུལ། དེ་རག་འོང་དུས་ཙམ་པ་ད་ཨི་རན་ནང་ལོགས་ལ་ད་ལྟ་གི་མཚོན་ཆ་གི་ལྟེ་གནས་ཡིན་ན་རེད། ཁོ་རང་ཚོ་གི་མཚོན་ཆ་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀ་གི་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་འོག་ནས་ལྟོ་གོས་གཏོང་ཡོད་ཟེར་གི་ཡོད་རེད་བ། ད་དེ་ཚོ་ལ་ཡིན་ན་རང་བཞིན་གྱི་གུན་གསབ་ཅིག་ཆགས་སྲིད་པའི་གི་གང་ལྟར་དེ་འདྲའི་གི་ཨ་སྒོར་ཕོན་ཆེན་གུན་གསབ་སྤྲད་དགོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་དེ་ནས་དམག་འཁྲུག་རྒྱབ་རྒྱབ་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཧ་ལས་པ་གི་མཚོན་ཆ་མང་པོ་དེ་འདྲ་ཅིག་བེད་སྤྱོད་གཏོང་ཚར་ལེ་རེད། མཚོན་ཆ་དེ་ཚོ་ཅིག་བེད་སྤྱོད་གཏོང་ཚར་དུས་དེ་ལ་དཔག་པའི་ཁོ་རང་ཚོ་གི་དཔལ་འབྱོར་ལ་རང་བཞིན་གྱི་ཉམས་རྒུད་ཅིག་འགྲོ་གི་ཡོད་རེད། ད་དེ་གཅིག་རེད། དེ་ནས་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཨི་རན་ནང་ལོགས་དམག་འཁྲུག་རྒྱག་རྒྱུ་དེ་ད་གཙོ་བོ་དམིགས་ཡུལ་དེ་ནི་རྡུལ་ཕྲན་གྱི་ལས་གཞི་འདི་ཚོ་དང་འབྲེལ་བའི་ཐོག་ནས་དང་། དེ་བཞིན་གྱི་ཨི་རན་ནང་ལོགས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་མཚོན་ཆ་ཞེད་སྣང་ཚ་བོ་འདི་ཚོ་གཏོར་རྒོལ་གཏོང་རྒྱུ་དང་མེད་པ་བཟོ་རྒྱུ་དེ་ཡིན་དུས། ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་དེ་ནི་དམག་འཁྲུག་རྒྱག་རྒྱུ་དེ་ལ་འབྲས་བུ་གང་ཡང་མེད་པའི་གི་གནད་དོན་འདྲ་ཅིག་རང་བཞིན་ཆགས་འདུག་དེ་ཨ་ནི་ཨི་རན་ལ་ཧ་ཅང་གི་ཁེ་ཕན་དང་ཨ་མི་རི་ཀ་ལ་གྱོང་ ཆེ་ཤོས་ནང་ཆེ་ཤོས་རང་ཡིན་གྱི་གནད་དོན་ཆགས་ཀྱི་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། དེ་ཙམ་མ་ཟད་པའི་གི་གཞན་པ་ཨི་རན་ལ་ཁེ་བཟང་ག་རེ་རེད་ཟེར་ན། ད་དེ་འདྲའི་གི་ཨི་རན་ལ་ལྟོ་གོས་གཏོང་། ཨི་རན་ལ་གུན་གསབ་དེ་ཨ་སྒོར་ཐེར་འབུམ་300་ཙམ་སྤྲད་ཡོད། དེ་ཙམ་མ་ཟད་པའི་གི་ཨི་རན་གི་རྒྱུ་ནོར་མང་པོ་ཨ་མི་རི་ཀ་བཀག་སྡོམ་བྱས་བཞག་པ་དེ་ཚོ་ལྷོད་རུ་གཏོང་རྒྱུ། དེ་བཞིན་གྱི་ཨི་རན་གྱི་སྣུམ་མང་པོ་ཅིག་ཨ་མི་རི་ཀ་བཀག་སྡོམ་བྱས་བཞག་པ་དེ་ཚོ་ཕྱིར་འཐེན་བྱས་བསྡད་པའི་དེ་ཚོ་ཚུར་སྤྲད་རྒྱུ། ད་གང་ལྟར་དེ་ཚོ་ཡོད་བསྡད་ཀྱི་འདུག་བ། དེ་ཙམ་པ་དེ་ཚོ་ཁྱོན་བསྡོམས་པ་ཡིན་ན་ཨི་རན་ལ་ཁེ་བཟང་མ་གཏོགས་གྱོང་རག་རྒྱུ་མེད་པའི་གི་གནད་དོན་ཞིག་རང་བཞིན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་སྐྱོན་ཆ་གཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་དྲུག་པ་དེ་ཅི་རེད་ཟེར་ཙམ་པ། དྲུག་པ་འདི་འདྲ་ཡིན་ན་འདི་རེད་འདུག་བ། ད་ཨ་མི་རི་ཀ་གིས་ཅི་ཟེར་གི་རེད། ཨི་རན་གི་ཐོག་ལ་རྒྱབ་པའི་གི་དམིགས་བསལ་གི་ད་ཉེས་ཆད་དེ་ཚོ་མར་ད་ཆག་ཡང་གཏོང་རྒྱུ། ཆག་ཡང་གཏོང་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡིན་པ་ལ་མི་མང་པོ་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། མི་མང་པོ་ཟེར་དུས་ཙམ་པ་ད་ག་ཙམ་མི་དེ་འདྲ་མ་ཡིན་པ། གནད་དོན་དེ་འདྲ་དང་འབྲེལ་བའི་གི་ཤེས་རྒྱ་ཡོད་མཁན་གི་ཤེས་ཡོན་ཅན་གི་མི་གི་སྐད་ཆ་དེ་འདྲ་བཤད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་འོ་ན་ཨ་མི་རི་ཀ་གིས་ད་ལྟ་ཨི་རན་གི་ཐོག་ལ་ཉེས་ཆད་བརྒྱབ་པ་འདི་ཚོ་ད་ཅི་ཟེར་གི་རེད། ཅིག་ཕར་ཆག་ཡང་གཏོང་བའི་གི་དེ་འདྲ་གི་གནས་ཚུལ་འདི་ཉེན་ཁ་གང་འདྲ་ཟེར་ནས་ཆགས་ཡོད་རེད་ཟེར་ཙམ་པ། ད་ད་ལྟ་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་ཅིག་ཡོད་ན་མེད་ན་གི་ཅིག་ཁ་གཏད་བཅག་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ཨི་རན་གི་ཐོག་ལ་ད་ཅིག་ཉེས་ཆད་རྒྱབ་རྒྱུ། དེ་ནས་དེ་དང་འབྲེལ་བའི་གི་འཛམ་བུ་གླིང་རྒྱལ་ཁབ་གཞན་པ་མང་པོ་གི་ཉེས་ཆད་རྒྱག་རྒྱུ་འདི་གི་ཨི་རན་དང་ཕར་ད་འཛམ་བུ་གླིང་གི་ཅི་ཟེར་གི་རེད། ཅིག་རྒྱལ་ཁབ་སྤྱི་ཡོངས་ནས་ཕར་ཟུར་ཕུད་འདྲ་ཅིག་བྱས་ནས། དེ་ནས་ཁོ་ཁེར་རྐྱང་ལ་གནས་ཡོང་དུས་རང་བཞིན་གི་ནུས་པ་མེད་འཇོག་འདྲ་ཅིག་རང་བཞིན་གི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་ལྟ་ཨི་རན་གི་ཐོག་ལ་དམིགས་བསལ་གྱི་གནོན་ཤུགས་ཆེན་པོ་སྤྲད་ཐུབ་རྒྱུ་དེ། ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ཉེས་ཆད་འདི་འདྲ་རྒྱག་པའི་ཁོ་རང་ཚོ་ལ་དམིགས་བསལ་གྱི་སྟོབས་ཤུགས་ཡོད་པའི་གི་རྒྱུ་མཚན་ནི་ཡིན་པ། དེས་ཁོ་རང་ཚོ་གི་ལག་ཆ་བེད་སྤྱོད་གཏོང་ནས་ཨི་རན་ལ་ཁ་གཏད་བཅག་ཐུབ་རྒྱུ་གི་དམིགས་བསལ་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོང་གི་འདུག་བ། དེ་ཡིན་ཙང་པ་ད་གལ་སྲིད་ཨ་ནི་དེ་འདྲ་གི་ལག་ཆ་ངན་པ་ཅིག་ཁོ་རང་ཚོ་གི་ཕྱིར་འཐེན་བྱེད་རྒྱུ། ཡང་ན་ད་ཁོ་རང་ཚོ་གི་ཅིག་ཉེས་པ་རྒྱབ་རྒྱུ་དེ་ཚོ་མར་གུ་ཡངས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ནི་ཨ་མི་རི་ཀ་ལག་ཆ་མེད་ཚར། ལག་ཆ་མེད་ཚར་དུས་འདིས་ཚུར་ཁ་གཏད་བཅག་རྒྱུ་ལ་དེ་ནི་རང་བཞིན་གྱི་ཉེན་ཁ་ཆགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཡིན་དུས་དེ་སྐྱོན་ཆ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་ད་རེས་ཀྱི་ཚིག་ཐོ་ནང་ལ་བཀོད་བསྡད་པ་ཟེར་གི་རེད་བ། ཉེས་པ་དེ་ཆག་ཡང་གཏོང་རྒྱུ། ད་བཤད་སྲོལ་བྱས་པ་ཡིན་ན་ཆ་ཚང་མེད་པ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་དེ་མི་འདུག་ད་དེ་དང་མཉམ་དུ་ད་བདུན་པ་དེ་ཅི་རེད་ཟེར་ཙང་། ད་བདུན་པ་དེ་གནད་འགག་ཆེ་ཤོས་དེ་རེད་ནི། ད་ག་རེ་རེད་ཟེར་ཙང་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་རྡུལ་ཕྲན་གྱི་རྩོད་རྙོག་རྩོད་རྙོག་ནང་ལོགས་ནས་ཨ་ནི་ཅིག་ད་ལྟ་ཐོན་སྐྱེད་བྱས་ཟིན་པའི་གི་གཏེར་རྫས་ཡུ་རེ་ནམ་ཟེར་ཡ་ད་འདི་ཨི་རན་ནང་ལོགས་ཡང་ཆོག་དང་མི་ཆོག་མི་ཆོག་དེ་རྒྱལ་ཁབ་གཞན་པ་ལ་གཏོང་དགོས་དང་། ཡང་ན་ཨ་མི་རི་ཀ་ལ་གཏོང་དགོས། ཡང་ན་དེ་ཚོ་མེད་པ་བཟོ་དགོས་ཟེར་ནས་ད་དེའི་གླེང་གཞི་ཆེན་པོ་ཆགས་བསྡད་ཡོད། དེ་ཐག་གཅོད་རྩ་བ་ཉིད་ནས་ཡོང་གི་མེད་པ་ཟེར་གི་རེད་བ། དེ་ཅི་རེད་འདུག་དེ་དང་མཉམ་དུ་ད་འཇིགས་སུ་རུང་བའི་གི་མཚོན་ཆ་འདི་འདྲས། རྡུལ་ཕྲན་གྱི་མཚོན་ཆ་ཙམ་མ་ཟད་མཚོན་ཆ་འཇིགས་སུ་རུང་བ་བྷ་ལི་སི་ཊིག་གི་མི་སའིལ་སོགས་ལ་ཡ་དེ་འདྲས་ཨ་ནི་ཅིག་ཨི་རན་གྱི་ཐོན་སྐྱེད་བྱེད་ཆོག་དང་མི་འདུག་དེ་ནས་ཐོན་སྐྱེད་བྱེད་ཆོག་པ་ཡིན་ན་ཚད་གཞི་ངེས་ཅན་གང་འདྲ་བཟོ་གི་ཡིན། ཨ་མི་རི་ཀ་གིས་ད་སྔོན་མ་ཡིན་ན་ཁོ་རང་ཚོ་གི་བཟོ་མི་ཆོག་ཟེར་ནས་བཤད་ལེ་རེད། ཡང་མིན་ཚད་གཞི་ངེས་ཅན་མ་གཏོགས་མི་དགོས་ཟེར་ནས། ད་དེ་ཚོ་རང་བཞིན་གྱི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ད་གཞན་པ་ཅིག་དེ་ཅི་རེད་ཟེར་ན་རྡུལ་ཕྲན་ལས་གཞི་གི་བཟོ་སྐྲུན་བྱེད་ས་གི་ད་འཕྲུལ་ཆས་དགོས་རེད། ཡང་འཕྲུལ་ཆས་དེ་ཚོ་སྒོ་བརྒྱབ་རྒྱུ་དེ་ཚོ་ཚང་མ་མེད་པ་བཟོ་རྒྱུ་ཟེར་རྒྱུ་རེད་བ། ད་དེ་ཚོ་གི་ཐོག་ནས་གནད་དོན་གང་འདྲ་ཡོང་གི་ཡོད་རེད། ད་གནད་འགག་ཆེ་ཤོས་ནང་ཆེ་ཤོས་དེ་དེ་ནས་རྡུལ་ཕྲན་གྱི་མཚོན་ཆ། ད་མ་འོངས་པ་ལ་ཨི་རན་གྱི་རྩ་བ་ཉིད་ནས་མི་བཟོ་ཟེར་ནས་ད་དེ་ཁས་ལེན་བྱེད་རྒྱུ་གི་གནད་དོན་རང་བཞིན་གྱི་ཆགས་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ད་ཁོ་གཉིས་བར་གྱི་གནད་འགག་ཆེ་ཤོས་ཅིག་རེད། དེ་ཚོ་རྩ་བ་ཉིད་ནས་ད་ལྟ་ཅི་ཟེར་དགོས་རེད། ཅིག་སེལ་ཐུབ་ཡོད་མ་རེད་གནད་དོན། དེ་ཡིན་ཙང་པ་ད་དེ་འདྲ་ཅིག་རེད་ཡོང་དུས་ཨི་རན་གྱི་རྡུལ་ཕྲན་ལས་གཞི་དེ་ཚོ་ཨ་ནི་ཅིག་མ་འོངས་པ་ལ་ད་གཙོ་བོ་དེ་མཚོན་ཆ་རེད་ནས་རྡུལ་ཕྲན་གྱི་མཚོན་ཆ་འདི་བཟོ་གི་མིན་ཟེར་ནས་ཁ་གཙང་ནས་ཁས་ལེན་པ་ཡིན་ན་དེ་ཡིད་ཆེས་འཕེར་ཐུབ་ཀྱི་རེད་དང་མ་རེད། ཨི་རན་དེ་ཡིད་ཆེས་ཐུབ་ཡག་གི་རྒྱལ་ཁབ་ཅིག་རེད་དང་མ་རེད་ཟེར་རྒྱུ་དེ་དྲི་བ་ཆེན་པོ་ཅིག་ཆགས་ཡོང་གི་ཡོད་པ། ག་རེ་རེད་ཟེར་དུས་ཙམ་པ་ད་སྔོན་མ་ཨོ་བྷ་མ་གི་སྐབས་སུ་དེ་ཡིན་ན་ཨ་ནི་ཅིག་དབྱིན་ཇི་ཕ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཕལ་ཆེར་ངས་མཐོང་མེད་ན་གསུམ་ཡིན་ན་ལྔ་ཡིན་ན་དེ་འདྲ་གི་མཉམ་རུབ་ཀྱི་ཐོག་ནས་ཁོ་རང་ཚོ་བར་ལ་རྡུལ་ཕྲན་གྱི་ལས་གཞི་དང་ཨི་རན་མཉམ་དུ་ལས་ཨ་ནི་གྲོས་མཐུན་བཟོས་ནས། དེ་གྲོས་མཐུན་བཟོ་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ད་ལྟ་IEA མ་རེད་གོ། ག་རེ་རེད་གོ། ད་དེ་IAEA ལོ་ཡ་འདིའི་གི་སྟངས་འཛིན་གྱི་འོག་ནས་ཨི་རན་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཁོ་རང་ཚོ་གི་ད་མི་མང་གི་ཆེད་དུ་ནུས་ཤུགས་དེ་འདྲས་བཏོན་དགོས་ཡོད་ཟེར་གི་ཡོད་རེད་བ། རྡུལ་ཕྲན་གྱི་དམིགས་བསལ་གྱི་བརྒྱུད་རིམ་གྱི་ཐོག་ནས། དེ་འདྲས་ཀྱི་བྱས་ཡོང་དུས་ད་དེ་གི་ཐོག་ལ་སྟངས་འཛིན་བྱེད་མཁན་དེ་འདྲས་བཀོད་ཡོད་པའི་གི་གནས་ཚུལ་དེ་འདྲས་རེད་དེ། ཨ་ནི་མཐའ་མ་དེ་ལ་ད་རྙོག་དྲ་མང་པོ་ཅིག་ཆགས་ནས། ད་ད་ལྟ་ཅི་བཤད་ཡོད་རེད་ཟེར་ན། ཨི་རན་གྱིས་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཁྲིམས་དང་སྒྲིག་གཞི་ཡོད་པ་ལས་འགལ་ནས་ཨ་ནི་ཅིག་ཅི་ཟེར་དགོས་རེད་གོ། ཅིག་ད་རྡུལ་ཕྲན་གྱི་ལས་གཞི་ཨ་ནི་གཏེར་རྫས་གལ་ཆེན་ཡུ་རེ་ནམ་ལོ་ཡ་འདི་བརྒྱ་ཆ་60་ཙམ་ཐོན་སྐྱེད་བྱས་ཟིན་པའི་གི་གང་ལྟར་དེ་འདྲ་བཤད་ཡོང་གི་ཡོད་རེད་ད། ད་དེ་བཤད་ཡོང་དུས་ཙམ་པ་དངོས་གནས་བྱས་ན་རྒྱལ་ཁབ་ཅིག་ལ་ཅི་ཟེར་དགོས་རེད། མི་མང་རང་གི་ ད་ནུས་ཤུགས་དེ་འདྲ་གི་ཆེད་དུ་ལས་རྡུལ་ཕྲན་གྱི་ལས་འགུལ་འདི་འདྲ་སྤེལ་དགོས་ཡོད་ན། བརྒྱ་ཆ་20་དེ་ཚད་མཐོ་ཤོས་ཙམ་ལ་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ། དེ་ཡིན་དུས་བརྒྱ་ཆ་60་ཟེར་དུས་ཙམ་པ་ལྡབ་མང་པོ་ཅིག་ཡར་འཕར་ཚར་བའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་བཤད་ཡོང་དུས་སྔོན་མ་ཁོ་རང་ཚོ་སྐད་ཆ་བཤད་པ་དེ་ཨ་ནི་ཅིག་ཁ་དན་ཚིག་ནས་མ་གནས་པ་གི་ལྐོག་ལྐོག་སུད་སུད་ནས་ཨི་རན་གི་རང་བཞིན་གི་དེ་འདྲ་ཐོན་སྐྱེད་ཆེན་པོ་བྱས་བསྡད་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ལེ་རེད། དེ་ཡིན་ཙམ་པ་དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་དེའི་རྒྱུན་རིང་པོ་གང་ཡང་ཅིག་འགྲོ་གི་ཡོད་ལེ་མ་རེད། ཁོ་རང་ཚོ་བར་དུ་དེ་འདྲ་བཞག་ནས་ཕལ་ཆེར་ངས་ནོར་མེད་ན་2015་ཡིན་ན་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། ད་དེ་འདྲ་གི་ཐོག་ནས་དེ་འདྲ་བྱུང་དུས་དེ་ནས་ཨི་རན་ལ་ཤར་དུ་ཡིད་ཆེས་ཐུབ་གི་རེད་དམ་མ་རེད། སྐད་ཆ་གི་ཐོག་ནས་ཡར་ལབ་པ་ཡིན་ན་དོན་དངོས་ཀྱི་ཐོག་ལས་ཁོ་རང་ཚོ་གི་ལག་བསྟར་དེ་བྱེད་ཐུབ་གི་རེད་དམ་མ་རེད་ཟེར་རྒྱུ་དེ་རང་བཞིན་གྱི་དྲི་རྟགས་ཆེན་པོ་ཞིག་ཆགས་བསྡད་པའི་གི་གནས་ཚུལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་ཁ་ཁེངས་ནས་མ་འོངས་པ་དེ་འདྲ་ཅིག་བཟོས་པ་ཡིན་ན་དེ་ནི་འདི་ནང་ལ་ཡོད་པའི་གི་གནད་དོན་ཅི་འདྲ་ཅིག་ན་ད་ཅིག་ཚང་མ་འདྲ་ཅིག་ཨ་ནི་ཅིག་གནས་ཚུལ་རྫུན་མ་ཆགས་ནས་དེ་ནི་ཨ་རི་ལ་མགོ་སྐོར་ཐེབས་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་ཚུལ། དེ་ཡིན་ཙམ་པ་གནད་དོན་འདི་བདུན་འདྲ་ཡིན་ན་ཁོ་གཉིས་ཀྱི་གོ་རྟོགས་ཚིག་ཐོ་ནང་ནས་ཨ་མི་རི་ཀ་ལ་གྱོང་ཆེ་བ་དང་ཨི་རན་ལ་ཁེ་བཟང་ཆེ་བའི་གི་ཨ་ནི་ཅིག་སྐྱོན་ཆ་ན་མ་སོང་ན་བདུན་ཅིག་རེད་དེ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ལ་ཡང་ལོག་ཤོག་འདི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།